ལོ་རྒྱུས་21པ་ཡི་ལེའུ་དྲུག་པ། ད་ལྟ་ང་ཚོ་ཨེ་མ་ནུ་ཨེལ་གྱི་སྐོར་ལྟ་གི་ཡིན། ཨེ་མ་ནུ་ཨེལ་གྱི་དོན་ནི་དཀོན་མཆོག་ང་ཚོ་དང་མཉམ་དུ་བཞུགས་ཡོད། དེ་བས་ན་གཙོ་བོ་ཁོང་རང་ཉིད་ཀྱིས་ཁྱེད་ལ་རྟགས་ཤིག་བསྟན་གནང་གི་རེད། བུ་མོ་ན་གཞོན་མ་ཞིག་ལ་མངལ་དུ་བསྡད་ནས་སྤུ་གུ་བུ་ཞིག་སྐྱེས་པ་དང་། ཁོང་གི་མིང་ལ་ཨེ་མ་ནུ་ཨེལ་ཞེས་བཏགས། སྤུ་གུ་དེ་སྐྱེས་ནས་སྡུག་བསྔལ་མྱོང་ཡོད་པ་རྣམས་ལ་སྡུག་པོ་གང་ཡང་མེད་པར་འགྱུར། ལུང་པ་ནག་ཁུང་གཅིག་ལ་བཞུགས་ཡོད་པའི་མི་རྣམས་ཀྱིས་འོད་ཆེན་པོ་ཞིག་མཐོང་བར་འགྱུར། ང་ཚོའི་ཆེད་དུ་སྤུ་གུ་ཞིག་སྐྱེས་ཡོད་པ་དང་། ང་ཚོ་ལ་བུ་ཞིག་གནང་ཡོད། ཁོང་གིས་ང་ཚོའི་སྟེང་དུ་དབང་སྒྱུར་གནང་བ་དང་། ཁོང་གི་མཚན་ལ་བླ་ན་མེད་པའི་དཀོན་མཆོག་དང་། ཧང་སང་བའི་ལམ་སྟོན་གནང་མཁན་ཞེས་ཟེར་གྱི་ཡོད། ཁོང་ནི་དུས་མཐའ་མེད་བར་དུ་གནས་པའི་ཡབ་དང་། ཞི་བདེའི་རྒྱལ་སྲས་ཞེས་ཟེར་གྱི་ཡོད། ཁོང་གི་དབང་ཆ་ལ་ཚད་འཇོག་ཐུབ་ཀྱི་མེད་པ་དང་། ཁོང་གིས་ཕྱིར་གནང་བའི་ཞི་བདེ་ལ་རྫོགས་ཡ་ཡོད་མ་རེད། ཁོང་དཱ་བིད་ཀྱི་རྒྱལ་སྲིད་དེ་སྐྱོང་ནས་དཱ་བིད་ཡི་བཞུགས་ཁྲི་སྟེང་དུ་བཞུགས་ཀྱི་ཡོད། ཁོང་གིས་རྒྱལ་སྲིད་དེ་ཤུགས་ཆེན་པོ་བཟོ་བ་མ་ཟད་བརྟན་པོ་བཟོ་གནང་གི་རེད། ཡ་ཧོ་ཝཱ་ཡི་བྱམས་སེམས་སྙིང་རྗེ་ཡི་རྐྱེན་གྱིས་རྒྱལ་སྲིད་དེ་དེའི་སྟེང་དུ་གནས་པ་དང་། ཁོང་གིས་ཐམས་ཅད་ཡི་སྟེང་དུ་དབང་སྐྱོང་གནང་གི་རེད། ཀྱེ་ཡེ་རུ་ཤ་ལེམ་པ་རྣམས། ཡར་ལངས་ཤོག་ཁྱོད་ཚོའི་འོད་དེ་སླེབས་ཡོད། ཡ་ཧོ་ཝཱ་དཀོན་མཆོག་གི་གཟི་བརྗིད་དེ་ཁྱོད་ཚོ་ཡི་སྟེང་དུ་ཤར་ཡོད་ཙང་། ཁྱོད་ཚོ་ཡིས་ཀྱང་འོད་ཤར་དགོས། འཇིག་རྟེན་ལ་སྨུག་ནག་ཡིས་གང་ཡོད་པ་དང་། མི་རིགས་ལ་སྨུག་ནག་ཡིས་བཏུམས་ཡོད། ཡིན་ན་ཡང་ང་ཡར་ལངས་ནས་ཁྱེད་ལ་འོད་ཤར་གྱི་ཡིན། ང་ཡི་གཟི་བརྗིད་དེ་ཁྱེད་ཀྱི་སྟེང་དུ་མངོན་པར་བྱ། མི་རིགས་རྣམས་ཁྱེད་ཀྱི་འོད་ནང་དུ་ཡོང་གི་ཡོད་པ་དང་། རྒྱལ་པོ་རྣམས་ཁྱེད་ཀྱི་ཉི་མ་གསར་པ་ཡི་འོད་ནང་དུ་ཡོང་གི་རེད། དེ་ནས་ཁྱེད་ཀྱི་སེམས་ལ་དགའ་སྤྲོ་ཁེངས་པ་དང་། ཁྱེད་ཀྱི་ཞིང་ངོ་ལ་དགའ་སྤྲོ་ཡི་རྣམ་པ་འབྱོར་བར་བྱ། ཐག་རིང་ནས་རྒྱུ་ནོར་རྣམས་ཁྱེད་ཀྱི་རྩར་ཁྲིད་ཡོང་བ་དང་། མི་རིགས་སྐྱིད་པོ་རྣམས་ཁྱེད་ཀྱི་རྩར་ཡོང་གི་རེད། བླ་ན་མེད་པའི་དཀོན་མཆོག་གི་དམ་པའི་ཐུགས་ཉིད་དེས་ང་ཡི་ཐོག་ཏུ་ཡོང་བྱུང་། ངས་མི་སྐྱོ་པོ་རྣམས་ལ་འཕྲིན་བཟང་སྒྲོག་པའི་ཆེད་དུ་ཡ་ཧོ་ཝཱ་དཀོན་མཆོག་གིས་ང་ལ་དབང་གནང་བྱུང་། སེམས་པ་སྐྱོ་པོ་རྣམས་ལ་སེམས་གསོ་བྱེད་རྒྱུ་དང་། བཙོན་པ་རྣམས་བཙོན་ཁང་ནས་གློད་ནས་རང་དབང་ཡོད་པའི་གསལ་བསྒྲགས་བྱེད་པའི་ཆེད་དུ་ཁོང་གིས་ང་མངགས་གནང་བྱུང་། ཁོང་གིས་སོ་སོ་རང་གི་མི་མང་རྣམས་རང་དབང་བཏང་བའི་ལོ་དང་། སོ་སོའི་དགྲ་བོ་རྣམས་ལ་ཉེས་ཆད་གཏོང་བའི་ཉིན་མོ་དེ་ཁོ་ཚོ་ལ་ཆོས་བསྒྲགས་བཏང་བའི་ཆེད་དུ་ང་མངགས་བྱུང་། སེམས་པ་སྐྱོ་པོ་རྣམས་ལ་སེམས་གསོ་བྱེད་རྒྱུ་དང་། གཟེབ་ཡི་ནང་དུ་གནས་ཡོད་པའི་སྡུག་བསྔལ་ཅན་རྣམས་ལ་རོགས་པ་བྱེད་པའི་ཆེད་དུ་ཁོང་གིས་ང་མངགས་བྱུང་། ངས་ཁོ་ཚོ་ཡི་མགོ་ཡི་སྟེང་དུ་གོས་ཐལ་ཡི་ཚུལ་དུ་རྒྱ་ཚུབ་སྙིང་རྗེ་པོ་དེ་བཞག་གི་ཡིན། ཁོ་ཚོ་ཡི་སྡུག་བསྔལ་ཡི་ཚུལ་དུ་དགའ་སྤྲོ་ཡི་སྣུམ་དེ་བྱུག་གི་ཡིན། ངས་སེམས་ཉིད་སྐྱོ་པོ་ཡིན་མཁན་རྣམས་ལ་དགའ་སྤྲོ་ཡི་སེམས་ཉིད་གནང་གི་ཡིན། ཁོ་ཚོ་ནི་ཡ་ཧོ་ཝཱ་དཀོན་མཆོག་གིས་བཙུགས་གནང་བའི་ཤིང་སྡོང་ཤུགས་ཆེན་པོ་ལྟ་བུ་ཞིག་ཆགས་ཀྱི་རེད། དེ་ཚོ་ཚང་མ་ཡིས་ཡ་ཧོ་ཝཱ་དཀོན་མཆོག་གི་གཟི་བརྗིད་དེ་མངོན་གནང་ཡོད།